ཟབ་གསང་རྟེན་འབྲེལ་ཆོས་ཀྱི་འདབ་སྟོང་དབུས། ཕུན་ཚོགས་བརྩེ་བའི་ཟེའུ་འབྲུ་མངོན་པར་དགོད། སྐུ་གསུམ་ལྷུན་གྲུབ་བཀོད་པ་ལྟ་ན་སྡུག། ཐུབ་དབང་པདྨ་དཀར་པོའི་དགེ་ལེགས་སྩོལ། རྨད་བྱུང་མཁྱེན་པའི་ཕ་མཐའ་མི་དཔོག། ལྷ་ལམ་ཡངས་པོའི་རྗེས་སུ་འགྲོ། རྟེན་འབྲེལ་གཏམ་གྱི་ཕྱི་མཐའ་མི་ལྡོག། དུས་གསུམ་དུས་མེད་རྟོགས་པས་འབབ། དུས་ལས་མི་ཡོལ་གཟུགས་སྐུའི་བཀོད་པ། སྣ་ཚོགས་སྤྲུལ་བའི་ཟློས་གར་མཁན། སྐུ་གསུམ་ཀུན་འདུས་བཀྲ་ཤིས་དཔལ་གྱིས། དགེ་ལེགས་པད་མོ་བཞད་པར་མཛོད། བཀའ་ཡི་མན་ངག་འོལ་ཚོད་མ་ཤེས། ཞུན་ཐག་བཅད་པའི་གདེང་ཚད་ཀྱིས། གཞུང་ལུགས་སྨྲ་བའི་མཁས་སྡེས་གཏུགས་ཀྱང་། མི་འཇིགས་སྤོབས་པའི་གན་རྐྱལ་ཅན། ཟུང་འཇུག་ལྟ་བའི་གངས་ཀྱི་སྤོ་ན། ངང་ཚུལ་དམ་པའི་ཏོག་ཏུ་འགྱིང་། མི་ཡི་སེང་གེ་གྲུབ་དབང་བླ་མ། མི་ཕྱེད་དད་པའི་ཡུལ་དུ་ངེས། རས་དཀར་གཤོག་ལྡན་མཁའ་ལ་གཡོ་བའི། གྲུབ་ཐོབ་རྒྱ་མཚོའི་ཁྱུང་གི་བུ། སྒོམ་དོན་ཉམས་མྱོང་སྲང་ལ་གཞལ་བའི། ཚད་ལྡན་བླ་མའི་ཐུགས་ཀྱི་སྲས། རྟག་བརྟན་གདུགས་དཀར་མཁའ་རུ་སྒྲེང་བའི། ངེས་དོན་སྦས་པའི་རྣལ་འབྱོར་པ། བསྟོད་པའི་ཚིག་གི་མེ་ཏོག་སྙིམ་གང་། ཁྱེད་ལ་མཆོད་པའི་ཡོན་དུ་འབུལ། དེ་ཡང་བསིལ་ལྡན་གངས་རི་དཀར་པོའི་ཞིང་ཁམས། འཕགས་མཆོག་ཕྱག་ན་པདྨོའི་གདུལ་ཞིང་། འཕགས་ཡུལ་མ་ག་དྷ་ཡི་བྱང་ཕྱོགས། ལྷུན་ཆགས་གངས་རི་ར་བས་ཡོངས་སུ་བསྐོར་བའི་བསིལ་ལྡན་བོད་ཀྱི་ལྗོངས་ཆེན་པོ་འདི་ན། དཔའ་མཛངས་རྟུལ་ཕོད་ཀྱི་ལས་ལ་མངོན་པར་འཕགས་པའི་སྔོན་བྱོན་ཆོས་རྒྱལ་ལོ་པཎ་སོགས་ཀྱི་བླ་ན་མེད་པའི་བཀའ་དྲིན་ལས། ཆོས་སྲིད་ལུགས་གཉིས་ཀྱི་མངའ་ཐང་དགུང་ལ་མཉམ་ཞིང་། ཕུན་ཚོགས་སྡེ་བཞིའི་དཔལ་ཡོན་གྱིས་མངོན་པར་མཐོ་བའི་ཆོས་ལྡན་བོད་ཀྱི་ལྗོངས་ཆེན་པོ་འདི་རུ། སྟོད་ལ་མངའ་རིས་སྐོར་གསུམ་དེ་འཛིན་གྱི་ཚུར། བར་ལ་དབུས་གཙང་རུ་བཞི་དེ་ཡོལ་བ་འདྲ། སྨད་ལ་མདོ་ཁམས་སྒང་དྲུག་དེ་ཞིང་ས་ལྟ་བུ་ཞེས་ཡོངས་སུ་གྲགས་པའི་ནང་གསེས་དབུས་གཙང་ཆོས་ཀྱི་ཆོལ་ཁ་རུ་ཆགས་པའི་རྒྱལ་བ་སྟག་ལུང་བཀའ་བརྒྱུད་ཀྱི་རྩ་བའི་གདན་ས་སྟག་ལུང་ཡར་ཐང་རྡོ་རྗེ་གདན་ནི་དབུས་ལྷ་ལྡན་གྱི་བྱང་ཕྱོགས་འཕན་ཡུལ་རིག་པའི་འབྱུང་བའི་གནས་མཆོག་ཏུ་ཆགས་ཤིང་། བོད་ཡུལ་གྱི་སྒྲུབ་བརྒྱུད་ཤིང་རྟ་ཆེ་བརྒྱད་ལས་རྒྱལ་བ་བཀའ་བརྒྱུད་པའི་གདན་ས། དེ་ལས་དཔལ་སྟག་ལུང་བཀའ་བརྒྱུད་ཀྱི་གདན་ས་སྟེ། དཔལ་སྟག་ལུང་བཀའ་བརྒྱུད་ཀྱི་བསྟན་པའི་ཤིང་རྟ་སྟག་ལུང་ཐང་པ་བཀྲ་ཤིས་དཔལ་གྱིས་ཕྱག་བཏབ་པ་ཡིན་ལ། དེ་ཡང་ཆོས་རྗེ་སྟག་ལུང་ཐང་པ་ནས་བཟུང་སྟེ་དེང་སང་བར་རྒྱལ་བ་སྟག་ལུང་བཀའ་བརྒྱུད་ཀྱི་ཕ་ནོར་ཟབ་ཆོས་ནོར་བུ་རྣམ་བཞིའི་བསྟན་པ་འཛིན་སྐྱོང་སྤེལ་བའི་གདན་རབས་གསེར་རིའི་ཕྲེང་བ་34ཙམ་རིམ་པར་ཟམ་མ་ཆད་པར་བྱོན་ཡོད་ལ། དེ་ལས་གདན་རབས་34པ་སྟག་ལུང་སྐྱབས་མགོན་ཞབས་དྲུང་མཆོག་སྤྲུལ་ངག་དབང་བློ་བཟང་བསྟན་འཛིན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་ནི། སྟག་ལུང་རྩེ་པ་རིན་པོ་ཆེས་སྟག་ལུང་ཞབས་དྲུང་བྱང་ཆུབ་ཆོས་ཀྱི་ཉི་མའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་གནང་བ་ཡིན་ཞིང་། རླབས་ཆེན་བསྟན་འགྲོའི་དོན་དུ་སྨོན་པ་དུས་སུ་བབས་ཏེ། སྟག་ལུང་བཀའ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་འདི་བསྐྱར་གསོའི་ཐུགས་འགན་ཕྲག་ཏུ་བཞེས་ཏེ། 2020ལོའི་ཟླ་བ་5པའི་ཚེས་9དང་། བོད་ལྕགས་བྱི་ལོའི་ཟླ་བ་3པའི་བོ་ཚེས་18ཉིན་དབུས་ལྷ་ལྡན་ནས་ཆིབས་བསྒྱུར་གནང་སྟེ། སྟག་ལུང་གདན་ས་རྙིང་པ་དཔལ་གཡས་ཤོད་རི་བོ་ཆེ་དགོན་དུ་ཕྱི་ཚེས་19ཉིན་ཞབས་སོར་བདེ་བར་འཁོད། དཔལ་གཡས་ཤོད་རི་བོ་ཆེ་དགོན་པ་སྤྱི་དང་སྟག་ལུང་གྲྭ་ཚང་བཅས་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་བྱས་པ་སྟེ། དེ་ཡང་རི་བོ་ཆེ་དགོན་གྱི་སྐྱབས་མགོན་འཕགས་མཆོག་རིན་པོ་ཆེ་མཆོག་དང་། རྗེ་སྲས་ཀུན་དགའ་འཇིགས་མེད་མཆོག། གཞན་ཡང་དགོན་པའི་དམངས་གཙོ་བདག་གཉེར་རྣམ་པ་དང་སྟག་ལུང་གྲྭ་ཚང་གི་བླ་མ་དང་མཁན་པོ་རྣམ་པ་བཅས་ནས་བཀྲ་ཤིས་པའི་སྒང་དང་རྗེ་དོན་གྲུབ་ཐང་བཅས་ནས་སེར་ཕྲེང་གིས་ཕེབས་བསུ་ཞུས་ཤིང་། དཔལ་གཡས་ཤོད་རི་བོ་ཆེ་དགོན་ལྷ་ཁང་ཁྲ་འཁྱིལ་མའི་ནང་དུ་མི་འཇིགས་གདོང་ལྔས་བཏེགས་པའི་གསེར་ཁྲི་ཐོག་ཏུ་ཞབས་པད་མངོན་པར་འཁོད་དེ། འཕགས་མཆོག་རིན་པོ་ཆེ་ནས་བཀྲ་ཤིས་རྟེན་འབྲེལ་མཚོན་བྱེད་དུ། ཕུན་ཚོགས་ལྔ་ལྡན་དང་མཎྜལ་གྱི་བཤད་པ་ཕུལ་ཞིང་། དེ་ནས་སྟག་ལུང་གྲྭ་ཚང་སྡོམ་གསུམ་གླིང་དུ་ཕེབས་བསུ་དང་སྣེ་ལེན་གཟབ་རྒྱས་ཞུས་ཏེ། རིམ་པས་ཕྱི་ཚེས་20ཉིན་མོར་དཔལ་སྟག་ལུང་བཀའ་བརྒྱུད་ཀྱི་སྙན་བརྒྱུད་ནོར་བུ་རྣམ་བཞིའི་མངའ་བདག་ཚེ་གཅིག་སྒྲུབ་པའི་རྣལ་འབྱོར། བློ་ཕུགས་ཆོས་ལ་གཏད་ཅིང་ཆོས་ཕུགས་སྤྲང་ལ་གཏད་པ། སྤྲང་ཕུགས་བྲག་དང་བྲག་ཕུགས་ཤི་ལ་གཏད་པའི་བཀའ་གདམས་གོང་མའི་གཏད་སོ་བཞི་ཡི་རྣམ་ཐར་གྱིས་བརྒྱན་པ། དེ་སྔོན་མི་ལོ་35ཙམ་ལ་སྒྲུབ་བརྒྱུད་གོང་མའི་རྣམ་ཐར་ཞི་ཞིང་མཚམས་སྒྲུབ་ཀྱི་དུས་འདའ་ཞིང་། ཡི་དམ་ལྷ་ཡི་ཞལ་གཟིགས་དང་གྲུབ་རྟགས་ཀྱི་མཚན་མ་མང་དུ་མངའ་བའི་ངེས་པ་དོན་གྱི་བླ་མ་གྲུབ་དབང་བུ་ཁྲིད་རིན་པོ་ཆེའི་སྒྲུབ་གནས། གནས་མཆོག་ཁང་གསར་ཡང་དབེན་དུ་ཞབས་སོར་འཁོད་དེ། བླ་མ་གྲུབ་དབང་བུ་ཁྲིད་རིན་པོ་ཆེ་མཆོག་དང་ཐུགས་བརྩེ་བས་ཕན་ཚུན་མཇལ་ཁ་གནང་། དེ་ནས་རིམ་པར་སྨིན་བྱེད་དབང་དང་གྲོལ་བྱེད་ཀྱི་ཁྲིད། རྒྱབ་རྟེན་གྱི་ལུང་སོགས་བུམ་པ་གཅིག་ནས་གཅིག་ཏུ་བྱོ་བ་ལྟར་གསན་པ་སྟེ། ཇི་སྐད་དུ། ལྷོ་བྲག་མར་པའི་ཞལ་ནས། ང་དང་ཁྱོད་དང་གདམས་ངག་གསུམ། མ་རུལ་མ་བསྲུངས་མ་སྐམ་པར། བུ་ཡི་ལག་ཏུ་བཞག་པ་འདི། འབྲས་བུ་ལོ་འདབ་རྒྱས་པར་ཤོག་ཅེས་པ་ལྟར། ཕ་ཆོས་བདག་པོ་ལ་འཕྲོད་ལུགས་དེ་ལྟར་དུ་ངེས་ལ། གཞན་ཡང་གྲུབ་དབང་བླ་མ་ བུ་ཁྲིད་མཆོག་གི་ཞབས་དྲུང་དུ་ཕྱོགས་སོ་སོ་ནས་ཆོས་ཞུ་བར་ཕེབས་པའི་དཔལ་སྟག་ལུང་བཀའ་བརྒྱུད་ཀྱི་གདན་ས། མང་ར་བྲག་མགོ་རབ་རྒྱས་ཕུན་ཚོགས་གླིང་གི་དགོན་པའི་སྤྲུལ་སྐུ་བླ་བོ་ངག་དབང་འཇམ་དཔལ་དོན་ཡོད་མཆོག་དང་། མཚོ་སྡིངས་བཤད་སྒྲུབ་དམ་ཆོས་གླིང་གི་སྤྲུལ་སྐུ་ཐུབ་བསྟན་འོད་གསལ་མཆོག་དང་། དགོན་པའི་འགན་འཁུར་རྒན་བློ་བཟང་སྙན་གྲགས་སོགས། ཡུན་ནན་བཟང་དྲུག་ཡུལ་གསལ་དགོན་གྱི་སྤྲུལ་སྐུ་བསྟན་འཛིན་འཕྲིན་ལས། སྔགས་པའི་དགོན་གྱི་བླ་མ་ཟླ་བ་ཀུན་དགའ། ཤིང་མཁར་དགོན་གྱི་སྒྲུབ་བླ་ངག་དབང་ཐུབ་བསྟན། བྱང་ནག་ཆུ་སྟག་ལུང་ལུས་ལངས་ཤེལ་གྱི་རྒྱང་རྩེ་བདེ་སྟོང་ཕྱག་ཆེན་གླིང་། ཐེག་མཆོག་འོད་གསལ་བདེ་ཆེན་ཆོས་འཁོར་གླིང་། དབེན་གནས་གནམ་ལྡིང་མདོ་སྔགས་བསམ་གཏན་གླིང་། དབེན་གནས་ཆོས་ལུང་དགོན་གསང་སྔགས་བདེ་སྐྱིད་གླིང་། ངང་ཚང་འགག་མེད་ཚངས་དབྱངས་གླིང་གི་བླ་མ་སྨན་བླ་རྡོ་རྗེ་སོགས། མ་ཧཱ་ཛ་དགོན་རྟག་བརྟན་ཀུན་ཁྱབ་གླིང་གི་བླ་མ་སྐལ་ལྡན་ཚེ་རིང་མཆོག་དང་། འགན་འཁུར་རྒན་བློ་བཟང་བསྟན་པ། སྟག་ལུང་ཡར་ཐང་གི་མཁན་ཕུན་ཚོགས་ཆོས་དབྱིངས་དང་། རྒན་ཐུབ་བསྟན་རིན་ཆེན་སོགས་སྟག་ལུང་གྲྭ་ཚང་གི་སྒྲུབ་བླ་དང་མཁན་པོ་རྣམས་དང་། གཞན་ཡང་དགེ་འདུན་འདུས་པ་རྒྱ་མཚོ་ལ། ངེས་པ་དོན་གྱི་རྣལ་འབྱོར་པ། གྲུབ་དབང་བུ་ཁྲིད་རིན་པོ་ཆེ་མཆོག་ནས་ཟབ་ཆོས་ནོར་བུ་རྣམ་བཞི་ཡི་སྨིན་བྱེད་དབང་དང་གྲོལ་བྱེད་ཁྲིད། རྒྱབ་སྐྱོར་ལུང་དང་བཅས་པ་མ་ལུས་ཤིང་ལུས་པ་མེད་པ་བུམ་པ་གང་བྱོའི་ཚུལ་དུ་གནང་ཞིང་བསྟན་པ་སྤྱི་ལ་ཕན་པའི་བཀའ་སློབ་རིན་ཐང་བྲལ་བ་སོགས་གནང་སྟེ། བྱ་བཏང་རྣལ་འབྱོར་གྱི་རྣམ་ཐར་སྔར་བཞིན་དུ་མཛད་པ་སྟེ། ཇི་སྐད་དུ། རྗེ་མི་ལའི་ཞལ་ནས། རྗེ་ནཱ་རོ་ཆེན་པོའི་བུ་རྒྱུད་འདི་གྲུབ་ཐོབ་ཀྱི་རིགས་སུ་སྐྱེས་སྐྱེས་ན། མི་ནག་གི་གསེབ་ཏུ་ཅི་ལ་སྡོད། གནས་རི་ཁྲོད་དགོན་པར་སྙེགས་ཏེ་ཆེ། འདི་འདྲའི་སྤྱི་འགྲོས་ཤིག་མ་ཤེས་ན། མི་ལུས་ཐོབ་པ་དོན་རེ་ཆུང་། གདམས་ངག་རིན་ཆེན་ཆུད་རེ་ཟ་ཞེས་གསུངས་པ་ལྟར། བོད་རབ་བྱུང་17པའི་ལྕགས་བྱི་ལོའི་ས་ག་ཟླ་བའི་ཚེས་11ཉིན། གྲུབ་དབང་བུ་ཁྲིད་རིན་པོ་ཆེ་མཆོག་མཚན་མཚམས་ཇེ་དམ་དུ་བཏང་སྟེ་ཁྲིད་སྒོ་འདག་སྦྱར་སྨྲ་བཅད་ཀྱི་སྒྲུབ་པ་ལ་རྩེ་གཅིག་ཏུ་གཞོལ་བཞིན་པའོ། བོད་ཚེས་21ཉིན་སྟག་ལུང་ཞབས་དྲུང་མཆོག་དཔལ་གཡས་ཤོད་རི་བོ་ཆེ་ལྔ་རིག་སློབ་གླིང་དུ་ཞབས་སོར་འཁོད་དེ་གནང་སྦྱིན་སོགས་མཛད་པ་དང་། བོད་ཚེས་23ཉིན་རི་བོ་ཆེ་ཟླ་འོད་བཀྲ་ཤིས་ཆོས་འཁོར་གླིང་དུ་ཕེབས་ཏེ་འདུ་ཁང་ལ་རབ་གནས་དང་ཆོས་དང་ཟང་ཟིང་གི་གནང་སྦྱིན་སོགས་མཛད། བོད་ཚེས་28ཉིན་སྟག་ལུང་གྲྭ་ཚང་གི་འདུས་སྡེ་ལྷན་ནས་སྟག་ལུང་ཡར་མར་གྱི་སྐྱབས་མགོན་ཞབས་དྲུང་རྣམ་གཉིས་ལ་བརྟན་བཞུགས་དང་འདུ་ཁང་ལ་རབ་གནས་སོགས་མཛད་མཐར། སྐྱ་སེར་མང་ཚོགས་ལ་དབང་དང་བཀའ་ཆོས་ཟབ་རྒྱས་གནང་ཞིང་མཇུག་ལེགས་པར་དགེའོ། ཕྱི་རུ་གཉེན་འདོད་སྤྱོད་པ་ཞི་ཞིང་དུལ། ནང་དུ་རིམ་གཉིས་ལམ་གྱི་རྣལ་འབྱོར་བཟང་། བཀའ་ཕྱག་ཆུ་བོ་གཉིས་འདྲེས་སྟག་ལུང་པའི། རིང་ལུགས་སྲིད་པའི་རྩེ་མོ་རྒྱས་གྱུར་ཅིག།